བོད་སྐད་རྒྱག་ཡི་མིན་འདུག་ཁོ་ཚོ། ནའི། བོད་སྐད་རྒྱག་ལབ་ཁོ་ཨ་ཅག་ལབ་ཁོ། ང་ཚོ་བོད་སྐད་རྒྱག་ཆེད་དུ་འདི་ཕྱིན་འགྲོ་འཛོམས་ནས་འགྲོ་གོ་རེད་ལབ་གོ་རེད། བོད་སྐད་མ་རྒྱག་ན་མ་རང་ཅག་ནང་ལོག་རྒྱུ་ལབ་ལོ། ཁྱི་སོ་སོ། ཁ་ལག་མ་ཟ་ཉིན་ཨེག་སར་སའིཛ་རེད། ཝལ་པ་ཚེ་རིང་རང་རེད་ཤག་ད། ཞོགས་ཀས་ཟ་རྒྱུ་དེ་ཚང་མ་བླུགས་ཚར་སོང་། Me pongo triste si no te veo. Lo mismo te la buscaste, mi corazón no te rega, se vuelve ateo. Y tengo un novio nuevo que me hace ram, pam, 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 pam. Ram, pam, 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 pam. No me gusta y no queda nada, nada de nada. Me hace ram, pam, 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 pam. Ram, pam, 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 pam. Tengo otro que me lleva la Mucha cadena, mucha vaina, pero eso pa' carajo te sirvió. Ya te pelamos la banana, que tuvo una reina enfrente, pero no la vio. Aquí se heavy la demanda. ད་གནམ་གཤིས་སྐྱིད་པོ་ཆགས་ཤག་ད་གཟི་སྤྲིན་པ་རོ་ཡོད་དེ་ད། ས་ཆ་སྐྱིད་པོ། ཡག་ཤོས་ལ་ཚེ་རིང་། ཁ་ཁ་སང་ཁྱེར་རོ། ཨི་ཙ། ཡིན་མིན་ཁ་ཅིག་གི། ས་ས། ཁ་པ་ཅི་ལེགས་འདུག་ཁ་པ། མ་ང་རང་གི་ཐེ་གོ། ནོར་བུ་ཁ་ལག་ར་མ་ཟ། ནོར་བུ་འདི་ནོར་བུ་འདི་ཁྲ་འདུག་ཁོ་ཁ་ལག་ཟ། མི་ཚང་མ་མཐོང་གི་རེད་ད། ང་ཚོ་དྲན་རྟེན་ཉར་ཡ་ཆེད་དུ། དམ་པ་ཁྱེད་ལ་ཚར་གྱི་རེད་ད་ཝའི་ཧམ་གོ་འདི་ཐེ་བ་འདྲ་ཡོད་མ་རེད་ད། ཁྱོད་ཚོས་ཉི་མ་ཆམ་ཆམ་རེད་རག་མ་རེད་ད་ཁ་ལག་མ་ཟ་ན། སྐྱིད་པོ་འདུག་ཨ། ང་ཚོ་ཚང་མ་འཛོམས་ལ་ཨ་ནི་ཞལ་ལག་ཡག་པོ་མཆོད། King of the science. མི་ཚང་མ་ད་ཁྱེད་ཀྱི་འདྲི་འགྲོ་ཨ། ཨ་མ། There is the ཨ་མ། King of the science. འདི་ནོ་ཡོད་ག་འདི་ནོ་ཡོད་ད་ས་ཞིག་དང་པོ་ཁ་ལག་ཟ་ཞིག་ཨ་མ་ན་ན། ཨ་མ་ཤེས་ད། ཅི་ཤིང་ཏོག་གཅིག་པ་ཟ་ཡིན་པ། ད་པ། སེའུ་པེ་ར། ཨོ་ཝའོ། ཁ་ལག་ཡག་ཤོས་ཟ་མཁན་སུ་རེད་ཤག་ཨ་མ་སྤུ་གུ་ཚང་མ་ཁ་ལག་དཔེ་ཡག་པོ་ཟ་ས་དེ་རིང་། ངས་ད་ག་སྐྱིད་ལེ་པོ་འདི་ཚང་མཚམས་མཚམས་འདི་རྩམ་པ་ཟ་གུ་ཀོ་རེ། གཞས་ཅིག་གཏོང་དང་ཁྱེད་གཞས་ཤིག་ཉན་མགྱོགས་པོ་བྱེད། ཁ་ལག་ཡ་ཟ། ད་བོ་ཁ་ལག་ཡ་ཅིག་ཟ་གཞས་ཅིག་གཏོང་དང་ཅལ། ད་ཙམ་ད་དང་པོ་ཕྱིར་ཁ་ལག་ཟ་ཁ་ལག་ཟ་མི་ལ། ཡིན་མི་དེར་ད། ཨ་མ། ཨ་མ། ལྷག་པ་ཁ་ལག་ཟ་གི། ཁོ་ར་གད་མོ་རྒན་སྟབས། ཨ་ཅེ་ཁ་ཟས་ཞིམ་པོ་དཔེ་བཟོས། ཁ་ཟས་ཡེ་ཞིམ་པོ་རེད། ཁ་བྲོ་ལ་བར། འདི་ཟ་ཟ། འདི་ཟ་ཡིན། འདི་ན་རྐང་གཅིག་འདི་ཟ་ཡིན་པས། ཨ་ཅེ་གཅིག་སྟེར་འོ་ཡ་གཉིས་སྟེར་གཉིས་སྟེར། བུ་དེ་ན་མི་འོར་བཏང་ཟ་ང་ཟ་འདི། ཨ་ཅེ་སྤྲད་དགོས་ཟ་ཨ་ཅེ་སྤྲད་དགོས་ཟ། ཨ་ཅེ་གཉིས་སྤྲད་དགོས། ཡ་ཨ་ཅེ་ཡ། ཨ་ཅེ་གཉིས་པ་སྤྲད་དགོས། ཡུལ་ཚོ་ཁྲིད་འདི། ཡ་ཡུལ་ཚོ་ཕྱིར་སྐྱིད་པོ་བསྡད་བསྡད་པས་ཨེ། ཡུལ་ཚོ་ཐོག་ནས་ཡུལ་ཚོ་ཐོག་ནས་ང་དེ་གའི་ཡུལ་ཚོ་ལ་ལྟ། ད་སྐད་མ་འདྲ། ཐུགས་ཆེ་ལ་ཨ་ཅེ་དེ།